ལོ་རྒྱུས་དགུ་པ་ཡི་ལེའུ་གཉིས་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཡ་ཧོ་ཝཱ་དཀོན་མཆོག་གིས་ཨེ་ཇེབ་ཡུལ་དུ་འབུད་པ་བཏང་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་གསུངས་པ། ཁྱེད་རྒྱལ་པོ་རྩར་འགྲོ་ནས་འདི་ལྟར་ཞུ། ངའི་མི་རྣམས་འགྲོ་ནས་ང་ལ་བསྙེན་བཀུར་བྱེད་དུ་བཅུག་གལ་སྲིད་ཁྱེད་ཀྱིས་འགྲོ་རུ་མ་བཅུག་ན། ངས་ཁྱེད་ལ་ཆད་པ་བཏང་ནས་ཡུལ་སྐམ་ས་ལ་སྦལ་པ་གང་དུ་བཅུག་གི་ཡིན། གཙང་པོ་ནེ་ཡང་ལ་སྦལ་པ་གང་བ་དང་། སྦལ་པ་དེ་ཚོ་ཕྱི་ལ་འཐེན་ནས་ཁྱེད་ཀྱི་ཕོ་བྲང་དང་ཉལ་ས་ཉལ་ཁྲི་ཡི་སྟེང་དུ། ལས་བྱེད་པ་ཡི་ཁང་པ་དང་། གཞན་ཡང་ཐོག་ཚང་དང་བ་ཤང་བཅས་ལ་ཡོང་གི་རེད། ཁྱེད་དང་ཁྱེད་ཀྱི་མི་སེར་དང་ཁྱེད་ཀྱི་ལས་བྱེད་པ་རྣམས་ཀྱི་སྟེང་དུ་སྦལ་པ་མང་པོ་བྱུང་ཡོང་གི་རེད་ཞེས་པའི་ཡ་ཧོ་ཝཱ་ཡིས་ཁྱེད་རང་ལ་གསུང་གི་འདུག་ཡང་ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་གསུངས་པ། ཨ་རོན་ལ་ཁ་ཆུ་དེ་ཆུ་དུ་བཅུག་ནས་ཨི་ཇེབ་ཡུལ་ཀུན་གྱི་ཆུ་ཡོད་ཚད་སྟེང་དུ་བཅག་ཏུ་བཅུག་ཆུ་ནས་སྦལ་པ་འཐེན་ཏེ་ཨི་ཇེབ་ཡུལ་ཀུན་ལ་ཁྱབ་ཏུ་བཅུག་ཞེས་གསུངས་པ་རེད། དེར་བརྟེན་ཨ་རོན་གྱིས་ཆུ་ཚང་མ་ཡི་སྟེང་དུ་ལག་པ་ཡི་ཁ་ཆུ་དེ་བརྐྱངས་པ་དང་ཡུལ་ཀུན་ལ་སྦལ་པ་ཁྱབ་པ་རེད། ཡིན་ན་ཡང་མིག་འཕྲུལ་མཁན་རྣམས་ཀྱིས་ཀྱང་རྫུ་འཕྲུལ་བསྟན་ནས་དེ་བཞིན་དུ་ཡུལ་ཀུན་ལ་སྦལ་པ་ཁྱབ་ཏུ་བཅུག་པ་རེད། དེའི་རྗེས་སུ་རྒྱལ་པོ་ཡིས་མོ་ཤེ་དང་ཨ་རོན་གཉིས་སྐད་བཏང་ནས་སྦལ་པ་རྣམས་མེད་པར་འགྲོ་བའི་ཆེད་དུ་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུ་རོགས་གྱིས། དེ་ནས་ངས་ཁྱེད་རང་གི་མི་རྣམས་ཡ་ཧོ་ཝཱ་དཀོན་མཆོག་ལ་མཆོད་པ་ཕུལ་བའི་ཆེད་དུ་འགྲོ་བའི་ཕྱིར་ཆོག་མཆན་སྤྲད་ཀྱི་ཡིན་ཞེས་ཟེར་བ་རེད། དེ་ནས་མོ་ཤེ་དང་ཨ་རོན་གཉིས་རྒྱལ་པོ་ཡི་དྲུང་ནས་ཐོན་ཏེ་ཡུལ་ཀུན་ལ་སྦལ་པ་མེད་པར་འགྲོ་བའི་ཆེད་དུ་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ཡིས་སྨོན་ལམ་ཞུས་པ་ནང་བཞིན་ཡུལ་ཀུན་ཏུ་ཡོད་པའི་སྦལ་པ་རྣམས་ཤི་རུ་བཅུག་པ་རེད། ཨི་ཇེབ་པ་རྣམས་ཀྱིས་སྦལ་པ་ཡི་རོ་རྣམས་གནམ་དུ་བསྡུས་པ་དང་དྲི་ངན་དེ་ཡུལ་ཀུན་ལ་ཁྱབ་པ་རེད། འོན་ཀྱང་སྦལ་པ་རྣམས་མེད་པར་འགྲོ་བ་རྒྱལ་པོ་ཡིས་མཐོང་བ་དང་། ཁོང་གི་སེམས་པ་ཡང་བསྐྱར་མཁྲེགས་པོ་ཆགས་ནས་སྔར་ཡ་ཧོ་ཝཱ་དཀོན་མཆོག་གིས་གསུངས་པ་ནང་བཞིན་ཁོང་གིས་ཨ་རོན་དང་མོ་ཤེ་ཡི་ཁ་ལ་ཉན་མེད་པ་རེད།